ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ལེ་ཚན་འདིའི་གཙོ་སྐྱོང་བ་བསྟན་འཛིན་དབང་འདུས་ཡིན། ཐེངས་འདིའི་ང་ཚོའི་དཔེ་ཀློག་གི་ལེ་ཚན་ནང་རྒྱ་རིགས་རྩོམ་པ་པོ་ལི་ཅང་ལིན་གྱིས་བརྩམས་གནང་བའི་1959་ལྷ་ས་ཞེས་པའི་དེབ་འདིའི་སྐོར་ལ། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཡེ་ཤེས་བསམ་གྲུབ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ཨ་ནི་1959་ཞེས་པའི་དཔེ་དེབ་དེ་གི་རྩོམ་པ་པོ་ངོ་སྤྲོད་དང་གཅིག་དཔེ་དེབ་དེ་གི་མིང་བྱང་དུ་ད་1959་ཞེས་བཏགས་གནང་ཤག་དེ་བཏགས་གནང་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་གཅིག་གསུང་རོགས་གནང་ཞུ་ཡ་ཡིན། ང་རང་ཚོའི་བཙན་བྱོལ་ད་ལྟ་བཞུགས་སྒར་རྡ་རམ་ས་ལའི་དཔེ་མཛོད་ཁང་ནས་བོད་ཡིག་གི་ཐོག་ལ་པར་སྐྲུན་བྱས་བཞག་པའི་1959་ལོའི་ལྷ་ས་ཟེར་ཡ་གི་དཔེ་དེབ་འདི་བརྩམས་མཁན་འདི་ད་ང་ཚོ་ཚང་མས་མཁྱེན་གསལ་ལྟར་ལི་ཅང་ལིན་མོ་རང་རྒྱ་ནག་ནས་ད་ང་ཚོ་ཞིབ་འཇུག་སློབ་གྲྭ་ང་ཚོ་མཐོ་རིམ་སློབ་གྲྭ་དང་ཞིབ་འཇུག་གི་སློབ་མ་སློབ་གྲྭ་ཆ་ཚང་ཐོན་བསྡད་པ་དང་། དེ་ནས་སྤྱི་ལོ་1988་ཙམ་ནས་དེ་ནས་ཨ་རི་ལ་ཡོང་བྱས། དེ་ནས་ཨ་རི་ནས་སློབ་གཉེར་འབུམ་རམས་པའི་སློབ་གཉེར་གནང་བྱས། འོ་དེ་འདྲའི་གི་གནང་བསྡད་མཁན་ཅིག་རེད། ནུབ་ད་བསྒྱུར་མཁན་དེ་ང་ཚོ་མ་གི་གངས་སྐྱིད་དཔེ་མཛོད་ཁང་གི་རྒྱ་ཡིག་སྡེ་ཚན་གྱི་ནང་ལ་ཕྱག་ལས་གནང་མཁན་བྱམས་པ་བསྟན་འཛིན་ལགས་ཆགས་བསྡད་ཀྱི་ཡོད་རེད། ད་དཔེ་དེབ་འདིའི་མིང་ལ་ཡ་1959་ཟེར་བཏགས་དགོས་ཡ་གི་ད་ཅིག་རྒྱུ་མཚན་གཙོ་བོ་འདྲ་བོ་དེ་ང་རས་མཐོང་སྣང་བྱས་ན། 1959་ལོའི་སྤྱི་ཟླ་3་པའི་ཚེས་པ་20་དང་21། 22། ཉི་མ་འདི་གསུམ་གྱི་ཨ་ནི་གནས་ཚུལ་དང་འདིའི་ཐོག་ནས་བོད་ཀྱི་ལོ་རྒྱུས་ལ་ཡ་ད་ཅིག་ག་རེ་ཟེར་དགོས་དུས་མཚམས་ཅིག་ད་ག་རེ་ཟེར་དགོས་མཇུག་བསྡུས་པའི་གི་བཟོ་འདྲ་བོ་དེ་འདྲའི་གི་གནས་སྟངས་ཅིག་རྒྱ་མིའི་བཙན་གནོན་དང་དྲག་གནོན་གྱི་འོག་ནས་ང་ཚོའི་རྒྱལ་བ་རིན་པོ་ཆེ་གཙོས་པའི་སྐུ་འཁོར་རྣམ་པ་དང་ཨ་ནི་བོད་མི་ད་སྟོང་ཕྲག་མང་པོ་བཙན་བྱོལ་ལ་ཡ་སྐྱབས་བཅོལ་ལ་ཡོང་དགོས་ཡ་གི་གནས་སྟངས་ཆགས་དགོས་ཡ་གི་ལོ་འདིའི་བྱུང་རབས་འདི་གཙོ་འདོན་བྱས་ནས་བཤད་ཀྱི་ཡོད་པ་དང་། འདིའི་ནང་ལོགས་ལ་ང་ཚོ་མདོ་སྟོད་སྨད་ཁྱོན་ཡོངས་ཀྱི་ཨ་ནི་སྤྱི་ལོ་1912 13་ནས་བྱས་ནས་སྤྱི་ལོ་1922་ལོ་བར་གྱི་གནས་ཚུལ་ཡོངས་ཀྱི་མཐའ་མའི་མཇུག་བསྡོམས་རྒྱག་ས་འདི་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་སྤྱི་ཟླ་3་པའི་ཚེས་པ་20་ནས་22་ཀྱི་བར། འོ་ད་འདིའི་བར་དེ་ལ་བརྒྱབ་ཡོད་པ་སོང་ཙང་དཔེ་དེབ་འདིའི་ནང་དོན་སྙིང་པོ་འདི་ཡིན་པའི་ཆ་ནས་ཨ་ནི་59་ལོའི་ལྷ་ས་ཟེར་བཏགས་པ་དེ་འདྲ་ཞིག་རེད་བསམ་གྱི་འདུག་ཡེ་ཤེས་བསམ་གྲུབ་ལགས་ཀྱིས་གོང་དུ་ད་རྩོམ་པ་པོ་ངོ་སྤྲོད་གནང་བ་ནང་བཞིན་གྱི་ད་རྩོམ་པ་པོ་འདི་བོད་ཀྱི་ཨ་ནི་ལོ་རྒྱུས་བྲིས་ཡ་ལ་ད་དོ་དབྱིངས་སླེབས་ཡ་རོ་ཅིག་ལ་དེ་ག་འདྲ་སེ་སླེབས་ཡོད་ན། ད་རེས་ཀྱི་དེབ་འདིའི་ནང་ལོགས་ལ་ཡང་ལོ་རྒྱུས་ཀྱི་ཐབས་ལམ་གྱི་བྲིས་སྟངས་ཀྱི་ཐབས་ལམ་དམིགས་བསལ་རོ་ཅིག་ག་རེ་རོ་ཅིག་བེད་སྤྱོད་བྱས་ཡོད་ན། སྤྱིར་བཏང་མོ་རང་གི་གསུང་སྟངས་བྱས་ན་རིག་གནས་གསར་བརྗེའི་གཡས་གཡོན་དུ་བ་ལ་ཡང་མོ་རང་ལོ་10་ཙམ་ཡིན། འོ་འདི་ནས་བཞིན་ད་འདིའི་གི་བྱུང་རབས་འདི་བརྒྱུད་ནས་ཡོང་བསྡད་པའི་གི་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་ཡ་རྒྱ་མིའི་གི་དྲིལ་བསྒྲགས་ཞེ་པོ་ཅིག་གི་ཨ་ནི་ཕལ་ཆེར་ད་མོ་རང་གི་ཅིག་མི་ཚེ་ཕྱེད་ཀ་ཙམ་ཅིག་རྒྱ་མིའི་དྲིལ་བསྒྲགས་ཀྱི་འོག་ནས་འཚར་ལོངས་བྱུང་བསྡད་པ་ཅིག་ཆགས། དེ་ནས་སྤྱི་ལོ་1988་ཙམ་ནས་ཕྱིའི་ལུང་པ་དང་ལྷག་པར་དུ་རང་དབང་ལྡན་པའི་གི་དེ་ནས་རྒྱལ་ཁབ་ཨ་རི་ལྟ་བུ་ཅིག་ལ་སླེབས་བྱས། དེས་མ་ཟད་པའི་དེ་ནས་ཨ་རིའི་གི་ད་མཐོ་སློབ་སློབ་གྲྭ་ཆེན་མོ་དེ་འདྲའི་ནང་སླེབས་ཡོང་དུས་ཙམ་པ། མོ་རང་ལ་ཡ་མོ་རང་གི་ད་ལྟ་སྔོན་གླེང་འདིའི་ནང་ལོགས་ལ་ཡ་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་ནག་ནང་ནས་ཨ་ནི་ཆབ་སྲིད་ཀྱི་གནད་དོན་དང་ལོ་རྒྱུས་ཀྱི་གནད་དོན་ད་ཅིག་རིག་གཞུང་ག་རེ་ཡིན་པའི་ནས་དེའི་ཆ་ལ་ཞིབ་འཇུག་བྱེད་སྟངས་ཀྱི་བསམ་བློ་དང་ཕྱིའི་རྒྱལ་ཁབ་ཀྱི་ཨ་ནི་གནད་དོན་དེ་ཚོ་ལ་ཞིབ་འཇུག་བྱེད་སྟངས་དང་བསམ་བློ་བཏང་སྟངས་ཀྱི་ཐབས་ལམ་འདྲ་གི་མི་འདུག་ཕྱིའི་རྒྱལ་ཁབ་ཀྱི་མི་དེ་ཚོ་ཐ་ན་རྒྱུ་ཆ་ངོ་མ་དུས་སྐབས་དེའི་གི་རྒྱུ་ཆ་ཨང་དང་པོ་ཡིན་པའི་ནས་དེའི་ཐོག་ལ་ཨ་ནི་ཞིབ་འཇུག་མཐིལ་ཕྱིན་པ་བྱེད་དགོས་རེད་ཟེར་བྱས་ལམ་སྟོན་གནང་གི་འདུག་ཟེར་བྱས། དེ་འདྲའི་གི་ཐོག་ནས་མོ་རང་གི་སེམས་ནང་ལོགས་ལ་ཡ་ཨ་ནི་སྔོན་མ་གི་དྲིལ་བསྒྲགས་དེ་ཚོ་གི་ཅིག་མཐོང་བསྡད་པ་དེ་ཚོ་རྨང་གཞི་རེད་དེ། མོ་རང་ལ་ཡ་ཐོག་མའི་ཆ་ལ་ཨ་རི་ལ་སླེབས་པའི་རྗེས་ལ་ཞིབ་འཇུག་གི་ཐབས་ལམ་གྱི་ཐོག་ལ་ཡ་ཅིག་ཁྱད་པར་ཆེན་པོ་ཅིག་མཐོང་ཡོད་པ་དང་། དེ་དང་མཉམ་དུ་ལ་དེ་ནས་མོ་རང་གི་རྒྱལ་མོ་དཔེ་མཛོད་ཁང་ཟེར་དེ་ཚོ་ནང་ལ་ཕྱག་ལས་གནང་བསྡད་པའི་སྐབས་ལ་ཡང་བོད་པ་མང་པོ་དང་འབྲེལ་འདྲིས་བྱུང་། སྐད་ཆ་བཤད། དེ་ནས་ཕྱི་ལོགས་ལ་ཡོད་དུས་ད་ཅིག་ཕྱི་ལོགས་ཀྱི་བོད་པའི་སྐད་ཆ་བཤད་སྟངས་དང་ཅིག་ལོ་རྒྱུས་ལ་འགྲེལ་བཤད་རྒྱག་སྟངས་དེ་འདྲ་མང་པོ་ཞིག་མཐོང་ཡོད་པ། དེ་ནས་2007་ལོ་ཐུབ་པ་ནས་བྱས་ནས་དངོས་སུ་ད་ཅིག་ལྷོ་ཕྱོགས་ནས་བྱས་བྱས་བལ་ཡུལ་ནས་བྱས་བྱས་དེ་ནས་ང་ཚོ་ད་ལྟ་ཀ་ལིམ་པོང་དང་ཐུབ་པ་ནས་འབྲས་ལྗོངས་ཐུབ་པ་ནས་བྱས་བྱས་དེ་ནས་མི་སྣ་མང་པོ་ལ་བཅར་འདྲི་བྱས་བྱས་ཡོང་དུས་ཙམ་པ་དེ་ནས་སྔོན་མ་རྒྱ་མིས་བཤད་བཞག་པ་དང་མོ་རང་གི་བསམ་བློ་གཏིང་ལ་ཡོད་བསྡད་པ་དེ་དང་རྦད་དེ་རྒྱབ་འགལ་འགྲོ་གི་ཡོད་པ་སོང་ཙང་། དེའི་ཆ་ནས་ད་མོ་རང་གི་དངོས་གནས་འདིའི་སྒང་ལ་ཡང་ཅིག་ད་ཞིབ་འཇུག་བྱེད་དགོས་འདུག་བསམ་ཡག་གི་བསམ་བློ་འདྲ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས། དེ་ནས་ཕལ་ཆེར་2007་དང་8་འོ་དེ་བ་ནས་ཨ་ནི་ད་ལྟ་དེ་བྲིས་ཡག་གི་འགོ་བཙུགས་བྱས། བརྩམས་པའི་དུས་ཚོད་དེ་2010་དེ་བ་ལ་རྒྱ་ཡིག་གི་ཐོག་ནས་བརྩམས་ཚར་བ་འོ་དེ་འདྲ་ཅིག་རེད། ད་ག་ནང་བཞིན་འདི་གི་ནང་ལོགས་ལ་ཐབས་ལམ་ཡག་ག་ཅིག་དེ་ག་རེ་ཡོད་རེད་ཟེར་ན། གཏམ་རྒྱུད་ཀྱི་བྱུང་རིམ་སྤྱི་ཡོངས་དེ་སྣང་བརྙན་གྱི་ལམ་ནས་བཞེངས་སྐྲུན་བྱེད་ཡག་དེ་འདྲའི་གི་ཅིག་ཐ་ན་ཁོར་ཡུག་ཞིབ་འབྲི། དེ་ནས་སྐབས་དེ་གི་གནས་བབ་ཞིབ་འབྲི། མི་སྣའི་གི་སེམས་ཁམས། མི་སྣའི་གི་རྣམ་འགྱུར། དེ་འདྲའི་ཚུན་ཆད་ནས་གནད་འགག་ཆེ་ས་ནས་ཞིབ་འབྲི་བྱེད་དགོས་ཡ། དེ་ནས་བཅུད་མ་འདྲ་བ་གཅིག་དེ་ག་རེ་ཟེར་ན། གཏམ་རྒྱུད་འགོ་བཙུགས་པ་ནས་བྱས་ནས་མི་སྣ་གཅིག་དང་འབྲེལ་ནས་འགྲོ་ཡ་ཅིག་ཡོད་རེད། དཔེར་ན་འགོ་ནས་མར་བྱས་ནས་ང་ཚོ་ད་ལྟ་དེ་འཇུ་ཆེན་ཐུབ་བསྟན་གྱི་སྐུ་ཚེའི་ལོ་རྒྱུས་དང་སྦྱར་ནས་ཡོང་ཡ། ཡང་མཚམས་མཚམས་ལ་ཡང་ང་ཚོ་ད་ལྟ་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཡོང་ཡ། མཚམས་མཚམས་ལ་ཡང་ང་ཚོ་ད་ལྟ་དེ་སྟག་འཚེར་རིན་པོ་ཆེ་དང་འབྲེལ་ནས་ཡོང་ཡ། དེ་འདྲའི་ཅིག་ཡང་མི་སྣ་གཅིག་གི་བྱུང་རབས་དང་མཉམ་དུ་ལ་སྦྱར་ནས་ཡོང་བྱས་དེ་གཏམ་རྒྱུད་དེ་མཚམས་མ་ཆད་པ་བྱས་ནས་མུ་མཐུད་ནས་མར་ཅིག་མིའི་སེམས་ཁམས་ལ་མར་ཅིག་འཇུག་བདེ་པོ། འོ་ད་དེ་འདྲའི་གི་ཐབས་ལམ་དེ་འདྲ་བེད་སྤྱོད་བྱས་ཡོད་རེད། དེ་མ་ཚད་པའི་དེ་ནས་ཅིག་རྒྱུ་ཆ་བསྡུ་སྒྲིག་གི་ཁྱབ་ཁོངས་དེ་ཧ་ལས་པའི་ཆེན་པོ་དང་། ཨ་ནི་ཅིག་ག་རེ་ཟེར་དགོས། རྒྱུ་ཆ་བསྡུ་སྒྲིག་བྱས་པ་ཙམ་མ་ཡིན་པའི་རྒྱུ་ཆ་ལས་སྣོན་ཟེར་ཅིག་དངོས་སུ་ལག་ལེན་གྱི་ཐོག་ལ་དཔྱད་རྩོམ་བྲིས་ཡོང་དུས། རྒྱུ་ཆ་རྦད་དེ་མང་ཆེ་བ་དེ་རྒྱུ་ཆ་དང་པོ་59་ལོའི་དང་དེའི་རྗེས་ད་དུས་སྐབས་དེའི་རིང་གི་མི་སྣ་དང་དེ་འདྲས་ཀྱིས་བྲིས་བཞག་པ་རྐྱང་རྐྱང་ཅིག་དང་། ལྷག་པར་དུ་ཡིག་ཆ་ཨ་མ་རྒྱ་མི་གིས་ད་ལྟ་ཏར་འཕྲིན་ཡར་མར་བཏང་བཞག་པ་མའོ་ཙེ་ཏུང་གི་དེ་འདྲའི་བཀའ་ཡིག་དང་ཟེར་བ་རེད། ད་ང་ཚོ་དེ་འདྲའི་ཏར་འཕྲིན་གྱི་ཐོག་ནས་ཡར་བཀོད་ཁྱབ་བཏང་བཞག་པ་དེ་འདྲའི་མང་པོ་ཅིག་འདིའི་ནང་ལ་འཁོད་བསྡད་པ་ཡིན་པ་སོང་ཙང་། འདི་ཚོ་རྦད་དེ་བེད་སྤྱོད་བྱེད་སྟངས་དེ་ཚོ་ཧ་ལས་པའི་ཐབས་མཁས་པོ་ཐོག་ནས་བེད་སྤྱོད་བྱས་བྱས། ཨ་ནི་དུས་སྐབས་དེ་གི་གནད་དོན་ངོ་མ་མར་གཏན་འཁེལ་བྱས་ཡོད་པ་སོང་ཙང་། འདི་ཐབས་ལམ་དམིགས་བསལ་འདྲ་མཐོང་གི་འདུག་ད་ལྟ་དྲན་ཡ་ལ། གོང་དུ་ཡེ་ཤེས་བསམ་གྲུབ་ལགས་ཀྱིས་ད་དེའི་དེབ་དེ་གི་ཐབས་ལམ་མང་པོ་ཅིག་འདུག་ཁྱད་ཆོས་ཡིན་ན་རེད། མང་པོ་ཅིག་གསུངས་གནང་སོང་ར། དེ་ཡིན་དུས་ད་ཡེ་ཤེས་བསམ་གྲུབ་ལགས་ར་ཆ་མཚོན་པ་ཡིན་ན། ད་དུས་རྒྱུན་ནས་ད་ལོ་རྒྱུས་སློབ་ཁྲིད་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཡང་ལོ་རྒྱུས་དང་འབྲེལ་བ་ཡོད་པའི་ཡང་དཔེ་དེབ་དེ་འདྲ་མང་པོ་ཅིག་ཀློག་གནང་གི་ཡོད་དུས་ར། ཨ་ནི་ད་རེས་ཀྱི་1959་ལྷ་ས་ཞེས་པའི་དེབ་དེ་ལོ་རྒྱུས་དེབ་གཞན་དང་མི་འདྲ་བའི་དམིགས་བསལ་གྱི་ད་ཁྱད་ཆོས་འབུར་དུ་ཐོན་པ་དེ་འདྲ་ག་རེ་འདུག་ཅིག་གསུང་རོགས་གནང་ཞུ། རྒྱ་མིའི་ཡིག་ཆ་དང་དུས་སྐབས་དེའི་གི་ཅིག་ག་རེ་ཟེར་དགོས་རེད། དཔེར་ན་1956 67 68 དེ་བ་ནས་ད་ལྟ་ཁ་དམག་གི་ཐོག་ནས་མདོ་སྟོད་སྨད་ཀྱི་ས་ཁུལ་མང་པོ་ལ་ཡ་དེ་ནས་གནམ་ཐོག་ནས་འབར་མདེལ་གཡུགས་བྱས། དེ་ནས་དགོན་པ་མང་པོ་ལི་ཐང་དགོན་ཆེན་གཙོས་པའི་དགོན་པ་མང་པོ་ག་རེ་ཟེར་གཏོར་བཤིག་འགྲོ་ཡ་དང་། དེ་ནས་ཐ་ན་པའི་ཅིག་ག་རེ་ཟེར་དགོས་རེད། འབྲོག་པ་དེ་འདྲའི་སོ་སོ་ས་ག་རེ་ཟེར་དགོས་རེད། རྩྭ་ས་ལ་བསྡད་དེ་འགྱོ་དེ་འདྲའི་སྒང་ལ་ཡིན་ནས་འབར་མདེལ་གཡུགས་བྱས། དེ་འདྲའི་བྱེད་མཁན་གྱི་དམག་མི་དེ་ཚོ་གི་གནམ་གྲུ་བཏང་མཁན་དང་འབར་མདེལ་གཡུག་མཁན་དེ་ཚོ་གི་ངག་རྒྱུན་ག་རེ་ཟེར་དུས་སྐབས་དེའི་གནས་ཚུལ་བཤད་བྲིས་བཞག་པ། ད་ག་ནང་བཞིན་ལྷ་སའི་ནང་ལོགས་ལ་ཡ་ཨ་ནི་20་ནས་22་བར་གྱི་དྲག་གནོན་ཐེངས་མ་ལྔ་བྱས་ཡོད་རེད། འོ་འདི་གས་འདི་ཆ་ཚང་གི་སྐབས་ཀྱི་གནས་ཚུལ་ཡར་མར་ཨ་ནི་བཏང་བཞག་པ་དང་། དེ་འདྲས་ཀྱི་ད་དོན་དག་གཙོ་བོ་ག་རེ་ཞུ་དགོས་ཟེར་ན། ངས་ཟེར་ན་དུས་སྐབས་དེའི་རྒྱ་མིའི་ཡིག་ཆ་ཡིག་ཚགས་ཏར་འཕྲིན་མང་པོ་ཞེ་པོ་ཅིག་འདི་ནང་ལ་འདུས་བསྡད་པ་དེ་དཔེ་དེབ་འདིའི་གི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་འོ་དེ་འདྲས་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་ཡེ་ཤེས་བསམ་གྲུབ་ལགས་ཀྱིས་གསུངས་གནང་སོང་། ད་དེ་གནད་དོན་མང་པོ་ཅིག་ད་འདི་ནང་ལོགས་ལ་འབུར་དུ་ཐོན་པ་དེ་འདྲ་མང་པོ་ཅིག་ཡོད་པ་གསུངས་གནང་སོང་། ད་གནས་ཚུལ་དང་དོན་རྐྱེན་དེ་འདྲའི་ཅིག་ངས་དུས་ནམ་ཡང་འོ་ནས་བརྗེད་ས་མ་རེད་བསམ་ཡ་ཅིག་ད་ཡང་སེམས་ལ་ཡང་བག་ཆགས་ཆེ་ཤོས་ཀྱི་གནད་དོན་ག་རེ་རུ་བྱུང་ཡོད་ན། ངས་དཔེ་དེབ་དེ་མར་དཀྱུས་གཅིག་ལ་མར་འདུག་སེ་ཀློག་ཡོང་དུས་ཙམ་པ། སེམས་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཅིག་བཟོད་སྒོམ་མ་ཐུབ་ཡ་གི་ཚོར་སྣང་ཤུགས་ཆེན་པོ་དེ་འདྲ་མང་པོ་བྱུང་སོང་། གཅིག་དེ་ད་56་ནས་58་བར་ལ་མདོ་སྟོད་སྨད་ཀྱི་ས་ཁུལ་ལ་གནམ་ཐོག་ནས་དེ་ནས་འབར་མདེལ་གཡུགས་བྱས་དྲག་གནོན་བྱས་ནས་བོད་མི་སྟོང་ཕྲག་ཁྲི་ཕྲག་མང་པོ་དེ་ནས་སྡེབ་གསོད་དང་ཨ་ནི་དམར་གསོད་བཏང་བཞག་པ་འདི་དང་། ལྷག་པར་དུ་སྤྱི་བཏང་གི་ཅིག་ད་ལག་པ་ལ་མཚོན་ཆ་གང་ཡང་མེད་དེ་ཉིད་ཀྱི་ཨ་ནི་མི་མང་ལ་ཡང་ཅིག་ངོ་ལོག་ཇག་པ་རེད་ཟེར་བྱས་མིང་བཏགས་བྱས་དྲག་གནོན་བྱས་བཞག་པ་འདི་གའི་ཆ་ཚང་དེ་དངོས་གནས་དྲང་གནས་དུས་ནམ་ཡང་བརྗེད་ཐབས་མེད་པའི་གནད་དོན་གཅིག་རེད་བསམ་གྱི་འདུག་དེ་ནས་གཞན་པ་གཅིག་དེ་ག་རེ་ཟེར་ན། 59་སྤྱི་ཟླ་3་པའི་ཚེས་པ་17་གྱི་གཡས་གཡོན། རྒྱལ་བ་རིན་པོ་ཆེ་གི་ད་ལྟ་དེ་ད་ཐེན་ཙིན་ལི་དུས་སྐབས་དེའི་རྒྱ་ནག་གི་བོད་ཀྱི་དམག་ཁུལ་ཁང་གི་འགོ་ཁྲིད་དེ་དང་མཉམ་དུ་ལ་ཡ་ཨ་ནི་འབྲེལ་མོལ་ཞེ་པོ་ཅིག་གི་འབྲེལ་མོལ་ཕར་ཚུར་ཡིག་བཏང་རེས་བྱས་ནས་ད་ལྟ་དེ་སྤྱི་ཟླ་3་པའི་ཚེས་པ་10་ནས་བྱས་ནས་འདི་གནང་ཡོད་རེད་པ། ག་རེ་ཞུ་དགོས་རེད། བོད་ནང་ལོགས་ལ་ཡ་ད་ཞི་བའི་གྱེན་ལངས་བྱུང་ཡོད་པ་སོང་ཙང་དེའི་གི་གནས་ཚུལ་དེ་ཚོ་ཞོད་འཇགས་ཡོང་ཡག་ཆེད་དུ་ཕར་ཚུར་ཡི་གེ་བཏང་རེས་མང་པོ་ཞེ་པོ་གནང་ཡོད་རེད། འདི་འདྲའི་གི་ཐབས་ལམ་ཞེ་པོ་གནང་བསྡད་ཀྱི་ཡོད་རེད་དེ། མའོ་ཀྲུའུ་ཞི་ངོས་ནས་ད་ལྟ་སྤྱི་ཟླ་3་པའི་གི་ཚེས་པ་11་ནས་རྦད་དེ་དྲག་གནོན་བྱེད་ཡག་ཐག་བཅད་བྱས་ཡི་གེ་བཏང་བྱས། ད་ཆུ་ཚོད་ག་ཚོད་དང་ཉི་མ་ག་དུས་རྒྱག་མ་རྒྱག་གནས་ཚུལ་རེད་མ་གཏོགས་ཅིག་ལ་དྲག་གནོན་བྱེད་ཡག་ཡིན་པ་ཐག་བཅད་ཚར་བ་རེད་དེ། རྒྱལ་བ་རིན་པོ་ཆེ་གིས་ད་དུང་ཡང་འདི་འདྲའི་གི་ཅིག་ག་རེ་ཟེར་དགོས་རེད། དེ་ཚོ་གང་ཡང་མ་མཁྱེན་པའི་མ་མཁྱེན་དུས་ཙམ་པ་དེ་ནི་འདི་འདྲའི་གི་འབྲེལ་བ་ཅིག་མུ་མཐུད་གནང་དགོས་ཡ། དེ་ནས་ལྷག་པར་དུ་ཚེས་པ་17་གྱི་དགོང་མོ་དེ་ལ་ཡ་དེ་ནས་རྒྱ་མི་གི་མེ་སྒྱོགས་ཡིན་ནའི་ནོར་བུ་གླིང་གི་གཡས་གཡོན་ལ་སླེབས་ཡོང་ཡ་ཐེངས་མ་གཉིས་སུ་བརྒྱབ་པ་དེ་འདྲའི་གི་གནས་སྟངས་ཀྱི་སྒང་དེ་ད་མཐའ་མ་དགོང་དག་དེ་ལ་རྒྱལ་བ་རིན་པོ་ཆེ་དང་སྐུ་འཁོར་ལྷན་རྒྱས་བཀའ་བློན་ལྷན་རྒྱས་ཆ་ཚང་དེ་དགོང་དག་དེ་བྲོས་དགོས་ཡ་གི་གནས་སྟངས་དང་། དུས་སྐབས་དེའི་གི་སྣང་བརྙན་དང་། དུས་སྐབས་དེའི་མི་དེ་ཚོ་གི་བྱ་སྤྱོད། དེ་ཚོ་གི་ག་རེ་ཟེར་བློས་གཏོང་དང་སྙིང་སྟོབས། འདི་ཚོ་དངོས་གནས་དྲང་གནས་ད་དུས་ནམ་ཡང་བརྗེད་ས་མ་རེད་བསམ་བསམ་ཅིག་དེ་འདྲ་རེད། ལགས་སོ། ཡང་ངས་འདུག་སེ་ད་དེབ་འདི་གློག་བརྙན་གྱི་ཁྲོད་དུ་ཡང་གནས་ཚུལ་གོ་ཐོས་བྱུང་བ་ལ། ཁོང་ཚོ་གིས་ད་དེབ་དེའི་རྩོམ་པ་པོ་ད་རྒྱ་རིགས་ཅིག་ཆགས་བསྡད་ཤག་ཟེར་ར། དེ་ཡིན་དུས་ཡང་དེབ་དེའི་ལོ་རྒྱུས་ཀྱི་ད་བཀོད་སྟངས་ཡིན་ན་རེད། དེ་ཚོའི་ཆ་ལ་ཡང་མ་མཐུན་པ་དེ་འདྲས་དང་ཕྱོགས་ལྷུང་དེ་འདྲས་འདུག་ཡང་དེ་འདྲས་གསུང་མཁན་ཡང་འདུག་ར། དེ་ཡིན་དུས་ད་ཁྱེད་རང་འདྲ་བོ་ཅིག་ཆ་ཚར་བ་ཡིན་ན་ད་དེབ་དེ་འགོ་ནས་ཞུ་དགོས་པ་ཅིག་ད་ཉེ་ཆར་ཀློག་ཚར་ཚར་རེད། ད་ད་ལྟ་ཡིན་ན་ཡང་གྲོལ་ཡས་ཡོད་ཀྱི་མ་རེད། དེ་ཡིན་དུས་ཡང་ཁྱེད་རང་གིས་དེབ་དེ་ཀློག་པའི་ཁྲོད་དུ་དམིགས་བསལ་གྱི་གནད་དོན་དེ་འདྲའི་རིགས་དེ་ཡང་ཕྱོགས་ལྷུང་བྱུང་བ་དེ་འདྲའི་དོ་སྣང་བྱུང་ཡོད་ན། གནད་དོན་འདྲ་ཅིག་གི་མ་འདྲ་བ་ད་གཉིས་ཙམ་ཅིག་གང་ལ་བལྟས་སུ་བསམ་བཏང་ས་ཡོད་རེད་བསམ། ད་དེ་ཚོ་ཐ་སྙད་རེད། ཆུང་ས་ནས་ང་ཚོས་ཅིག་ང་ཚོ་རྒྱ་རིགས་ཅིག་གིས་བོད་པ་དང་བོད་ཀྱི་བདེན་པ་གསལ་སྟོན་བྱེད་ཡ་ལ་དཔེ་དེབ་ཤོག་ངོས་500 600་ཅན་བྲིས་ཡོང་དུས་ང་ཚོ་དེའི་སྒང་ལ་སྐྱོན་འཛུགས་བྱེད་ཡ་དེ་ཚོ་འོས་ཤིང་འཚམས་པ་མ་རེད་དེ། བོད་ཟེར་ཡ་གི་ཐ་སྙད་དེའི་གི་འཇུག་སའི་ཡུལ་དེ་བོད་རང་སྐྱོང་ལྗོངས་གཅིག་པོ་ལ་ཡིན་པ་གི་བཟོ་འདྲ་ཅིག་དེ་འདྲའི་གནང་ཡོད་རེད། འདིའི་སྒང་ལ་མཆན་བརྒྱབ་བཞག་འདུག་ད་མཆན་དེ་རྩོམ་པ་པོ་བརྒྱབ་ཡོད་ན་ཡང་ན་བསྒྱུར་པ་པོ་བརྒྱབ་ཡོད་ན་དེ་རང་སྐྱོང་ལྗོངས་ཟེར་བྱས་བྱས་ཐ་སྙད་བརྒྱབ་ཡོད། དེ་ཡིན་དུས་ཙམ་པ་མདོ་སྟོད་སྨད་ཕམ་58་ཀྱི་ལོ་ནས་ད་ཕལ་ཆེར་དྲག་གནོན་མཇུག་རྫོགས་འགྲོ་གི་ཡོད་རེད། དེ་ནས་དེའི་མཇུག་སྡོམ་འདི་ལྷ་ས་ལ་ཡ་བརྒྱབ་ཡོང་དུས་ཙམ་པ་འདི་བོད་བོད་བོད་ཟེར་བྱས་འདི་ཐ་སྙད་འཇུག་ས་འདི་དབུས་གཙང་གཅིག་པོ་ལ་འཇུག་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་གི་ཐ་སྙད་བེད་སྤྱོད་བྱེད་སྟངས་ཅིག་ཡོད་རེད། དེ་ཚོ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་ག་རེ་ལབ་ཡོད་རེད་ཟེར་ན། 59་སྤྱི་ཟླ་3་པའི་ཚེས་པ་20་ཉིན་མོ་ལ་ནོར་བུ་གླིང་ག་དང་ལྕགས་པོ་རི་གཏོར་ཡོད་རེད་བ། 21་ཉིན་མོ་ལ་པོ་ཏ་ལ་དང་ར་མོ་ཆེ་གཏོར་ཡོད་རེད་བ། དེ་ནས་22་རེད་པས། ད་ད་ལྟ་དེ་གཙུག་ལག་ཁང་དང་འདི་ཚོ་གཏོར་གནང་ཡོད་རེད་བ། འདི་ཚོ་ཆ་ཚང་ལ་ཡང་ཐ་སྙད་འདི་ལ་དམག་འཁྲུག་ཟེར་སྦྱར་ཡོད་རེད། འདི་དམག་འཁྲུག་མ་རེད། དུས་སྐབས་དེ་གི་དམག་འཁྲུག་འདི་གའི་ཆ་ཚང་ལོག་དེ་དྲག་གནོན་རང་རེད། ལག་ཆ་མེད་པའི་མི་ལ་ཁོ་རང་རྒྱ་མི་ཁོ་རང་ཚོས་ལབ་ཡོད་རེད། དཔེ་དེ་ག་རེ་ཟེར་དགོས་རེད། ད་ལུག་རའི་ནང་ལ་ད་བམ་གཡུག་པ་ནང་བཞིན་བྱས་བྱས་དེ་འདྲའི་གི་གནས་ཚུལ་ཡོད་རེད་ཟེར་ཁོ་རང་ཚོ་ཏར་འཕྲིན་ནང་ལོགས་ལ་བྲིས་ཡོད་རེད། བོད་མི་འདི་ཚོ་ནོར་བུ་གླིང་གའི་རྒྱབ་ནས་ལྷོ་ཕྱོགས་བྱས་བྱས་ལྕགས་ཟམ་ག་ཟེར་དགོས་རེད། ཕ་གི་མཚོ་ཁ་ད་ནི་ཡར་ཀླུང་གཙང་པོ་གི་ད་ལྟ་ཀོ་གྲུ་བརྒལ་བྱས་གྲུ་ཁ་ནས་ཕར་མཐོང་འགྲོ་དུས་ཆེད་དུ་མི་བརྒྱ་ཕྲག་དང་སྟོང་ཕྲག་མང་པོ་བྲོས་ནས་སྡེབ་གཅིག་ལ་འགྲོ་དུས་ཙམ་པ། ནོར་བུ་གླིང་གའི་ག་ས་འདི་ལྕགས་པོ་རི་དང་དེ་ནས་ད་ལྟ་འདི་ནུབ་ཕྱོགས་ནས་ད་ལྟ་འདི་བྱས་བྱས་མེ་སྒྱོགས་བརྒྱབ་ནས་མི་རྦད་དེ་བརྒྱ་ཕྲག་བརྒྱ་ཕྲག་རྦད་དེ་སྡེབ་གསོད་བཏང་འགྲོ་གི་ཡོད་དུས། རྒྱ་མི་མི་དེ་ཚོ་ལྕགས་པོ་རི་རྩེ་ལ་གད་མོ་ཤོར་ནས་གཞས་འཁྲབ་བྱས་བསྡད་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་གནས་ཚུལ་འདི་ཚོ་ཆ་ཚང་ལོག་དེ་དྲག་གནོན་རེད་མ་གཏོགས་དམག་འཁྲུག་རྩ་བ་ཉིད་ནས་མ་རེད། དྲག་པོ་གི་སྦྱོང་བརྡར་མང་པོ་ཐོབ་བསྡད་མཁན་གྱི་མི་རིགས་གཅིག་དང་དམག་དཔུང་གཅིག་གིས་ཨ་ནི་གང་ཡང་མ་ཤེས་པའི་ཉམ་ཆུང་གི་མི་རིགས་གཅིག་ལ་བཙན་གནོན་དང་དྲག་གནོན་བྱས་བཞག་པ། འོ་དེ་འདྲས་ཅིག་ཡིན་དུས་ཙམ་པ་འདི་དམག་འཁྲུག་ཟེར་ཐ་སྙད་བེད་སྤྱོད་བྱས་ན་འགྲིག་གི་ཡོད་མ་རེད། དེ་འདྲས་འདྲ་བོ་དེ་འདྲས་རེ་ཟུང་ཡོད་ཀྱི་རེད་བསམ་གྱི་འདུག་ད་ངས་དྲི་བ་མཐའ་མ་དེ་བྱ་དགོས་འདུག་རེད་བ། ད་ཡེ་ཤེས་བསམ་གྲུབ་ལགས་ཀྱིས་ད་དེབ་དེ་ཀློག་པའི་ཉམས་མྱོང་གི་ཁྲོད་ནས་བལྟས་པ་ཡིན་ན། ད་ལོ་རྒྱུས་ལ་ལྟ་ཀློག་བྱེད་མཁན་ཡིན་ན་རེད། ད་ལོ་རྒྱུས་ལ་ཉམས་ཞིབ་བྱེད་མཁན་ཚོས་ཀྱིས་ཨ་ནི་ད་རེས་ཀྱི་1959་ལྷ་ས་ཞེས་པའི་དཔེ་དེབ་འདི་ཀློག་དགོས་ཡ་ལ་གལ་འགངས་ཆེ་ལོས་གཟིགས་ཀྱི་འདུག་ང་ཚོས་ལོ་རྒྱུས་ཀྱི་ནང་ལོགས་ལ་གང་བྱུང་བ། ང་ཚོས་ག་རེ་བློས་གཏོང་བྱས་ཡོད་པ། རྒྱལ་བ་རིན་པོ་ཆེས་གཙོས་པའི་མི་བོད་མི་ཁྲི་ཁ་ཤས་ཅིག་བཙན་བྱོལ་ལ་སླེབས་དགོས་ཡ་དང་། བོད་ནང་ལོགས་ནས་བོད་མི་78000་ཟེར་དགོས་རེད། རྒྱ་མི་ཁོ་རང་ཚོས་བཤད་ན་རང་སྐྱོང་ལྗོངས་གཅིག་པོ་ནང་ལོགས་ལ། འདི་འདྲའི་གི་མར་87000་རེད་འོང་། འདི་འདྲའི་གི་གནས་ཚུལ་ནང་ལོགས་ལ་མི་འདི་འདྲའི་མང་པོ་ཅིག་ཤི་དགོས་ཡ་འདི་གི་ཆ་ཚང་འདི་བློས་གཏོང་ཅིག་མ་ཐུབ་པ་ལ་བརྟེན་ནས་གནས་ཚུལ་འདི་བྱུང་ཡོད་རེད། བློས་གཏོང་ག་རེ་ཐུབ་ཀྱི་ཡོད་མ་རེད་ཟེར་དུས་ཙམ་པ། བོད་ཀྱི་རིག་གཞུང་། བོད་ཀྱི་ས་ཁོངས། བོད་ཀྱི་རང་དབང་། འདི་ཚང་མ་ལོག་དེ་བློས་གཏོང་མ་ཐུབ་པ་བྱས་ནས། པོ་ཏ་ལའི་ནང་ལ་ཡིན་པའི་ནི་རེད། ར་མོ་ཆེ་ནང་ལ་ཡིན་པའི་ནི་རེད། གཙུག་ལག་ཁང་གི་ནང་ལ་ཡིན་པའི་ནི་རེད། མི་ཚང་མ་ལོག་གི་འུ་ཐུག་ན་མ་གཏོགས་མགོ་བཏགས་མ་ཞུས་པ་བྱས་ནས་མཉམ་ཤི་མཉམ་གསོན་བྱེད་ཡག་གི་སྙིང་སྟོབས་ཡོད་བསྡད་པ་དེ་ཚོ་མཐོང་ཡོང་གི་འདུག་དེ་ཚོ་སྤྱི་ཡོངས་ཀྱི་བོད་པ་སྤྱི་ཡོངས་ཀྱི་སེམས་ནང་ལོགས་ཀྱི་འདུ་ཤེས་འཛིན་སྟངས་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། དེ་འདྲའི་གི་བློས་གཏོང་ཆེན་པོ་བྱས་ཡོད་པ་དེ་ང་ཚོ་ངེས་པར་དུ་དཔེ་དེབ་འདི་ཚོ་ཀློག་བྱས་སེམས་ནང་ལོགས་ལ་ཤེས་དགོས་ཡ་དང་། མ་འོངས་པའི་ང་ཚོའི་གོམ་པ་རྒྱག་ཡ་གི་ལམ་ལ་འགྲོ་ཡ་ལ་དེབ་འདི་ཀློག་དགོས་ཡ་གལ་ཆེན་པོ་ཅིག་རེད་བསམ་གི་འདུག་ལགས་སོ། ཡེ་ཤེས་བསམ་གྲུབ་ལགས་ཀྱིས་དུས་ཚོད་ཅིག་བཏོན་གནང་བྱས་ང་ཚོར་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་།